བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་11དང་། ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་3རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན་པས། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་སྤྱི་ཟླ་9པའི་ཚེས་26ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་པ་དང་བསྟུན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བརྟན་བཞུགས་ཆེད་དུ་དྭགས་བརྒྱུད་བསྟན་པའི་གསལ་བྱེད་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་ལོ་གསུམ་རིང་སྒྲོལ་མ་འབུམ་108གསོག་སྒྲུབ་ཞུས་ཡོད་པ་མ་ཟད། དེའི་སྔོན་ལ་རྟ་མགྲིན་གྱི་སྒོ་ནས་ཟླ་གཅིག་དང་ཕྱེད་ཀར་མཚམས་ལ་བཞུགས་པ་དང་། ཕུར་པའི་སྒོ་ནས་ཟླ་གཅིག་དང་ཕྱེད་ཀར་མཚམས་ལ་བཞུགས་འདུག་ལ། སྐུ་ཡི་འཁྲུངས་སྐར་སྐབས་ཉིན་གྲངས་100ཡི་རིང་ལ་མཚམས་ལ་བཞུགས་ཏེ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་པའི་ཆེད་དུ་ཆོ་ག་སྨིན་སྒྲུབ་ཞུས་ཡོད་པ་རེད་འདུག་ཐེངས་འདིར་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་། དཔལ་སྤུངས་ཤེས་རབ་གླིང་གི་དགེ་འདུན་པ་རྣམས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཡང་ཟླ་བ་སྔོན་མའི་ཚེས་26ཉིན་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགུང་གྲངས་90འི་ཐོག་ལ་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་གསོ་ཞུས་ཡོད་པ་རེད། དེ་ཡང་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རབས་104པ་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགུང་གྲངས་90འི་ཐོག་ལ་ཉེ་ལམ་སྤྱི་ཟླ་9པའི་ཚེས་26རེས་གཟའ་པ་སངས་ཉིན་གྱི་སྔ་དྲོ་ཆུ་ཚོད་9དང་སྐར་མ་55འི་ཐོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་གང་གིས་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་སྐུ་ཞི་བར་གཤེགས་པ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ཉིན་རྒྱབ་ནས་ལས་མཚམས་བཞག་ཡོད་པ་རེད། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རིན་པོ་ཆེ་མཆོག་གི་གྲྭ་ཚང་དང་བླ་བྲང་ཞལ་སློབ་སྐུ་འཁོར་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཡང་ཞུས་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་ནི། བསྟན་སྲིད་སྤྱི་དང་ཡང་སྒོས་སུ་དགེ་ལྡན་པའི་བསྟན་པར་གྱོང་གུད་བྱུང་བ་ཤིན་ཏུ་ཕངས་པའི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་སྐོར་གསུངས་ཤིང་། དཔལ་རི་བོ་དགེ་ལྡན་པའི་འདུས་སྡེ་སྤྱི་དང་གང་གི་གྲྭ་ཚང་། ཁང་ཚན། སློབ་གཙོ། སྐུ་འཁོར་ཉེ་འབྲེལ་ཡོངས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡིད་གདུང་དྲག་པོས་ཐུགས་གསོ་ཞུས་པ་དང་སྦྲགས། ཞིང་གཤེགས་དམ་པ་གང་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་ཤིང་། སླར་ཡང་བསྟན་འགྲོའི་མགོན་དཔུང་དམ་པར་ཡང་སྲིད་འཁྲུལ་བྲལ་མྱུར་དུ་འབྱོན་པའི་སྨོན་འདུན་ཤུགས་དྲག་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཡུལ་དེར་གནས་བཞུགས་བླ་མ་དགེ་བཤེས་རྣམས་གདན་ཞུས་ཀྱིས་སྐུ་ཞི་བར་གཤེགས་པའི་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། ཐའེ་ཝན་གྱི་ཧ་ནན་ས་གནས་སུ་མཚོ་གླིང་གི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་ཆེད་དུ། ཉེ་ལམ་སྤྱི་ཟླ་9པའི་ཚེས་27ཉིན་སྐུ་ཚབ་དོན་ཁང་གི་མཆོད་ཁང་ནང་དུ་མཆོད་འབུལ་སྨོན་ལམ་གསུང་འདོན་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་ལ་ཤུགས་སྣོན་དང་། བོད་དོན་རྒྱབ་སྐྱོར་འཐབ་རྩོད་སླད་ཁ་ཉིན་ཕྱི་ཚེས་1རེས་གཟའ་ལྷག་པའི་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཁེ་ན་ཌའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མཐོ་རིམ་མི་སྣ། གསར་འགོད་པ་སོགས་དང་མཇལ་འཕྲད་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་ཞུ་གཏུག་དང་བཀའ་བསྡུར་རིམ་པ་གནང་འདུག་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་གིས་གོ་སྒྲིག་གནང་བའི་གསོལ་སྟོན་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་ཀྱིས། ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཡོན་བེ་ཀར་མཆོག་དང་། གྲོས་ཚོགས་འཐུས་མི་ཀ་རིམ་པར་དེ་སི་མཆོག་གྲོས་ཚོགས་འཐུས་མི་ཊེ་རི་ཤེ་ཧན་མཆོག་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེད་མེ་མཆོག་བཅས་དང་མཇལ་འཕྲད་གནང་ཡོད་པ་མ་ཟད། གོང་མའི་གསོལ་ཚིགས་ཐོག་བྷ་ལོག་ཀུ་པ་ཀོ་ཨ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རན་ཁོ་བྷ་ལན་ཅི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷ་རུ་ནེ་ལི་མཆོག་བཅས་སོ་སོར་མཇལ་འཕྲད་གནང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྐོར་ཕྱི་ཡི་སྲིད་གཞུང་ཁག་ནས་ཐེ་བྱུས་མི་ཡོང་བ་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་སླད། རྒྱལ་སྤྱིའི་སྤྱི་ཚོགས་ནས་ཐུགས་ཁུར་ཡོང་བའི་ཞུ་སྐུལ་དང་བཀའ་བསྡུར་གནང་འདུག་ ལྷག་པར་དུ་ཁ་སང་ཕྱི་ཚེས་2་རེས་གཟའ་ཕུར་བུའི་ཉིན་མོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་ངན་བྱུས་ཐེར་འདོན་གནང་བའི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་མིའི་སྐད་ཡིག་དང་རིག་གཞུང་ངོ་བོ་རྩ་གཏོར་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་ཐེར་འདོན་གནང་ཡོད་པ་རེད། Education is being impacted in China, in Tibet. And if this goes on, the colonial style boarding schools in Tibet goes on for another two, three decades, it's going to be very, very detrimental and consequential for the Tibetans, because one whole generation of Tibetans would be turned into Chinese. And that is a very, very frightening consequence that we are looking at. And since you have stopped the residential schools and are trying to make up for it, and please make sure that it does not happen in any other part of the world, including Tibet. Thank you. གསར་འགོད་གསལ་བསྒྲགས་འདིའི་ཐོག་ལ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷྲུ་ནེ་ལི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བར་ཏེ་སི་མཆོག། ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་སློབ་སྟོན་པ་སྐུ་ཞབས་ཅཱལ་སི་བར་ཏན་ལགས་སོགས་ནས་ཀྱང་རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྲིད་བྱུས་ལག་བསྟར་ལ་ཐུགས་འཚབ་བསྟན་ཡོད་པ་རེད། ཁེ་ན་ཌའི་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་བཅས་ལྷན་བཅར་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་བདམས་ཐོན་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་བཅས་ལྷན་འཛོམས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་དྲུང་དུ་བདམས་ཐོན་འོས་བསྡུ་འགན་འཛིན་ལས་འཕར་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་དང་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་རྣམ་གཉིས་ནས་ལས་འཁུར་དམ་འབུལ་དང་འབྲེལ་དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། གཞི་རྩའི་འོས་བསྡུ་འགན་འཛིན་ལས་འཕར་རྣམ་གཉིས་ཉེ་ལམ་སྤྱི་ཟླ་9་པའི་ཚེས་18་ཉིན་ཏེ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་ལ་མང་མོས་ཐོག་བདམས་ཐོན་གྱིས་བསྐོ་གཞག་གནང་ཡོད་པ་རེད། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐེག་རང་ནུས་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཁ་སང་སྤྱི་ཟླ་10་པའི་ཚེས་2་ཉིན་མོ་འདི་བཞིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་ཡིན་པར་བོད་མིའི་སྒྲིག་འཛུགས་ནས་སྔར་ལམ་བཞིན་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་སིལ་ཏོག་མཆོད་རྟེན་མདུན་ཐང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་། ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག། དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་བཀྲ་ཤིས་སྟོབས་རྒྱལ་མཆོག། འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས། བོད་མི་མང་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པས་གཙོས་པའི་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་ཚོས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལམ་འདིའི་ཐོག་ནས་བོད་ལ་རང་དབང་སླར་གསོ་ཡོང་རྒྱུར་འབད་འབུངས་གནང་གི་ཡོད་སྐོར་གསུངས་ཤིང་། འཛམ་གླིང་འདིའི་ནང་ལ་འཐབ་རྩོད་པ་མང་པོ་ཡོད་པའི་ཁྲོད་བོད་དོན་འཐབ་རྩོད་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་བཅའ་ཁྲིམས་ནང་གསལ་དམག་འཐབ་སྤངས་པའི་ཐོག་ནས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་རང་དབང་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་དང་རྒྱལ་ཁབ་ཅིག་ཆགས་ཡོད་སྐོར་གསལ་སྟོན་གནང་ཡོད་པ་རེད། ཡང་ཁ་སང་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་དང་བསྟུན་ཆེད་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སིམ་ལ་སྤྱི་ཁྱབ་ལས་ཁུངས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་སིམ་ལ་སམ་བྷོ་ཊ་སློབ་གྲྭར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བོད་མིའི་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་ཞིག་ཀྱང་གནང་འདུག། པར་རིས་འགྲེམས་སྟོན་དེའི་དབུ་འབྱེད་མཛད་སྒོར་ཧི་མ་ཅལ་མངའ་སྡེའི་ཁྲལ་བསྡུ་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་སིམ་སྤྱི་ལྷག་པ་ཚེ་རིང་ལགས། ཚོགས་དྲུང་ལས་ཁུངས་ཀྱི་ཟུང་དྲུང་ཚེ་རིང་ལྷ་མོ་ལགས་རྣམ་གཉིས་ཀྱིས་གཙོས་པའི་འབྲེལ་ཡོད་ལས་བྱེད་པ་རྣམ་པ་དང་སིམ་ལ་སམ་བྷོ་ཊ་སློབ་གྲྭའི་སློབ་སྤྱིས་གཙོས་པའི་དགེ་ལས་སློབ་མ་དང་ས་གནས་མི་མང་བཅས་ལྷན་ཞུགས་གནང་འདུག། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་ཤྲི་ན་གར་དང་ཀར་གིལ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་བཞིན་ཡོད་པ་རེད། དེ་ཡང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་27་ཉིན་ལ་དྭགས་ལྕོག་ལམ་སར་ལ་སྤྱི་ལས་ཁུངས་དང་ས་གནས་ཁྲིམས་ཞིབ་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ ལྷན་ཁང་དང་ཡན་ལག་སྨན་རྩིས་ཁང་བཅས་སོ་སོས་ལས་ཁུངས་སུ་གཟིགས་སྐོར་དང་ལས་གཞི་འགྲོ་མུས་ཁག་ལ་གཟིགས་ཞིབ། དེ་བཞིན་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་ས་གནས་ཀྱི་དཀའ་ངལ་ཇི་ཡོད་ཐོག་ལ་བཀའ་བསྡུར་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་པ་དང་གཡུང་དྲུང་ལྷ་རྩེ་དགོན། ཀརྨ་སྒྲུབ་བརྒྱུད་ཆོས་གླིང་། སླེ་ཞི་བའི་ཚལ་ཕོ་བྲང་བཅས་སུ་མཆོད་མཇལ་ལ་ཕེབས་འདུག། ཡང་སྤྱི་ཟླ་9་པའི་ཚེས་28་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་བྱང་ཐང་ནུབ་མ་དང་ཕྱི་ཚེས་29་ཉིན་བྱང་ཐང་བཀག་གཞུང་དང་འགོས་ཡུལ་ཧན་ལེ་བཅས་སུ་ཆེད་ཕེབས་ཀྱིས་བོད་མི་རྣམས་དང་ཐུག་འཕྲད་གནང་སྟེ་ས་གནས་ཀྱི་གནས་སྟངས་རྒྱུས་ལོན་དང་མི་མང་གི་བདེ་སྡུག་ལ་གཟིགས་ཞིབ་དང་ནང་བཞིན་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་76་འཁོར་བའི་དུས་ཚིགས་དང་བསྟུན་ཆེད་ཉི་ཧོང་དང་ཨོ་སི་ཀྲི་ལི་ཡར་གནས་སྡོད་བོད་མི་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་འདུག། དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་76་འཁོར་བའི་དུས་ཚིགས་དང་བསྟུན་བོད་མི་དང་ལྷོ་སོག་ཡུ་གུར། རྒྱ་རིགས་དམངས་གཙོ་དོན་གཉེར་བ། ཐའེ་ཝན། ཧོང་ཀོང་། ཉི་ཧོང་བཅས་ཐུན་མོང་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ནས་ཉེ་ལམ་སྤྱི་ཟླ་9་པའི་ཚེས་28་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་ལ་ངོ་རྒོལ་གྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་དང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཚོགས་འདུར་ཕེབས་ཞུགས་ཀྱིས་ད་ལྟ་རྒྱ་ནག་གཞུང་གིས་ལོ་ངོ་76་འཁོར་བའི་དུས་དྲན་སྲུང་བརྩི་དང་རྒྱ་ནག་དམར་ཤོག་ཚོགས་པའི་འདས་པའི་བྱས་རྗེས་ལ་ངོམ་སྟོན་བྱེད་ཀྱི་ཡོད་ཀྱང་། བཙན་དབང་འོག་ཡོད་པའི་བོད་མི་དང་ལྷོ་སོག་ཡུ་གུར་ལ་མཚོན་ན། འདི་ནི་ལོ་ངོ་རིང་པོའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་དབང་འགོ་ཚུགས་པ་ཞིག་ཆགས་ཀྱི་ཡོད་ཅེས་གསལ་སྟོན་གནང་འདུག། ཨོ་སི་ཀྲི་ཡ་ཡར་མཚོན་ན། ཁ་ཉིན་རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་སྣེ་ཁྲིད་འོག་ཡུལ་དེར་གནས་སྡོད་བོད་མི་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་50་སྐོར་ཞིག་ལྷན་འཛོམས་ཀྱིས་ཝི་ཡེ་ན་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་འདུག། ཡང་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་60་པའི་ཐོག་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་དང་འབྲེལ། རྒྱ་ནག་གཞུང་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་དགོས་པའི་ནན་སྐུལ་ཐེངས་མང་བྱས་འདུག། དེ་ཡང་ཡུ་རོབ་མཐུན་ཚོགས་དང་ཨོ་སི་ཀྲི་ལི་ཡ། འཇར་མ་ནི། ཧྥིན་ལན། ཨའི་ལན། དབྱིན་ཡུལ། ཌེན་མཱག། ཉི་ཧོང་། སུད་སི། སུའི་ཌེན་བཅས་ནས་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་སྐོར་གསུངས་ཤིང་། རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་མཉམ་འབྲེལ་གྱི་ཐོག་ནས་སྙན་ཐོ་ནང་འཁོད་དོན་གནད་ཁག་ལ་ལག་བསྟར་འཐུས་ཚང་དགོས་པའི་ནན་བརྗོད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་མཚམས་འཇོག་དགོས་པའི་ནན་སྐུལ། ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འདུ་འཛོམས་རང་དབང་གི་གཞི་རྩའི་ཐོབ་ཐང་ཁག་ལ་བརྩི་སྲུང་། རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྲིད་བྱུས་ལ་སྐྱོན་བརྗོད་བཅས་གནང་འདུག། འདི་དང་འབྲེལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་ཐོབ་ཐང་ཚན་པའི་དམིགས་བསལ་ཆེད་མཁས་པས་ཧྥ་རན་སིའི་མུ་ཛི་ཏུ་ཁུ་ཨ་བྷྲན་ལི་དང་མུ་ཛི་གུ་མེ་འགྲེམས་སྟོན་ཁང་གཉིས་ནས་བོད་ལ་ཡོངས་གྲགས་སུ་ཊི་བེཊ་ཞེས་པའི་ཐ་སྙད་དེའི་ཚབ་ཏུ་ཤིས་ཙང་ཟེར་བའི་ཐ་སྙད་བེད་སྤྱོད་བྱས་པར་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་དང་ཧྥ་རན་སི་གཞུང་། ཧྥ་རན་སི་འགྲེམས་སྟོན་ཁང་གཉིས་བཅས་ལ་ཡིག་འབྲེལ་ཞིག་ཕུལ་བ་བརྒྱུད། བོད་མིང་ལ་ཤིས་ཙང་ཟེར་བ་བཀོལ་སྤྱོད་བྱས་པར་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཡོད་མེད་སྐོར་ལ་དྲི་རྩད་གནང་འདུག་པ་མ་ཟད། གནད་དོན་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ནང་གསལ་རིག་གཞུང་སྲུང་སྐྱོབ་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་འགལ་གྱི་ཡོད་མེད་གསལ་བཤད་དགོས་སྐོར་ནན་བརྗོད་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།